ཆུས་སྦངས་པ། ཨ་ཁུ་སྟོན་པ་རྔོན་རྒྱབ་ཡག་ལ་མཁས་པོ་ཡོད་པའི་སྐོར་ལུང་པ་ག་ས་ག་ལ་སྐད་གྲགས་ཆོད་ཡོད། གཞུག་གུ་གནས་ཚུལ་འདི་རྒྱལ་པོས་གོ་བའི་རྗེས་ལ། རྒྱལ་པོས་ཁོ་ངའི་རྔོན་གཡོག་ལ་ཁྲིད་དགོས་བསམ་བྱས་ཨ་ཁུ་ཕོ་བྲང་ནང་སྐད་བཏང་བ་རེད། དབྱར་ཁ་ཚ་བ་ཆེ་བའི་ཉིན་མོ་གཅིག་ལ་རྒྱལ་པོས་ཨ་ཁུ་སྟོན་པ་གཡོག་པོ་ཁྲིད་བྱས་རི་དྭགས་རྒྱག་པར་ཕྱིན་ཡོད། རྒྱལ་པོའི་ཞོན་རྟ་འདི་ཡག་པོ་ཡོད་ཙང་ཕྱི་ལྟས་ལོག་ཙམ་ཡང་མ་བྱས་པར་མདུན་ལ་ཤོར་ཕྱིན་ཕྱིན་ཡོད། དེའི་རྗེས་ལ་ཨ་ཁུ་སྟོན་པའི་རྟ་དེ་སྐྱོ་པོ་སོང་ཙང་རྟ་ལྕག་ག་ཚོད་བཏང་ནའི་ལས་རྗེས་ཟིན་གྱི་མེད། མ་གཞི་ཨ་ཁུ་ཁོང་ཁྲོ་ལངས་ཡོད་ནའི་ལས་ཐབས་ཤེས་མེད་ཙང་སྡུག་རུས་ཀྱིས་རྗེས་ལ་གང་ཐུབ་ཀྱིས་ཕྱིན་པ་རེད། ཁོ་གཉིས་རི་དྭགས་བརྒྱབ་པའི་སྐབས་དེ་གློ་བུར་ལ་ནམ་མཁར་སྤྲིན་ནག་འཚུབ། འབྲུག་སྐད་བརྒྱབ་པས་མ་ཚད་གློག་དམར་འཁྱུག་ཅིང་དྲག་ཆར་ཆེན་པོ་ཅིག་བབས་འགྲོ་འདུག་བསམ་པའི་མཚམས་དེ། རྒྱལ་པོས་ལམ་སང་སོ་སོའི་རྟ་ལ་ཞོན་ཅིང་རྟ་ཕོ་ལྕག་གིས་བསྐུལ་ནས་ཕོ་བྲང་ཕྱོགས་ལ་བུད་ཕྱིན་པ་རེད། ཨ་ཁུ་སྟོན་པས་རྒྱལ་པོ་བུད་ཕྱིན་པ་མཐོང་ཙང་རྟ་ལྕག་ཚ་ཐག་ཆོད་ཅིག་གཞུས་རྗེས་རྗེས་འདེད་བཏང་དགོས་བསམ་ནའི་ལས་རྟ་རྒན་འདིས་མདུན་ལ་གོམ་པ་གང་ཡང་སྤོ་གི་མེད། དེ་འདྲས་སོང་ཙང་ད་ཡིན་ན་དྲག་ཆར་ཟེར་རྒྱུ་ཉག་གཅིག་རེད་བསམ་བྱས་དངངས་སྐྲག་ཆེན་པོ་ལངས་ཡོད། ཨ་ཁུའི་བསམ་པར། ད་ངས་ཕྱུ་པ་རློན་པ་ཆགས་ན་དཔེ་བསགས་པ་རེད། རྗེས་ལན་ནི་ཁྱད་མེད། དེ་ལས་ཕྱུ་པ་དེ་མར་ཕུད་བྱས་རྟའི་སྒལ་འོག་ལ་སྦས་བཞག་ཡིན། དེ་ནས་རྟ་དེ་ངས་སྡོང་རྒན་དེའི་འོག་ལ་བཏགས་བྱས་ཆར་གཡོལ་ཅིག་བྱས་ན་མ་གཏོགས་བྱུང་མ་སོང་བསམ་པ་རེད། དྲག་ཆར་འཁྱུག་ཙམ་བབས་པའི་རྗེས་ལ་སྤྲིན་ནག་ག་ལེ་ལ་ལྷགས་པས་གཏོར། ཆར་ཐག་ཆད་པའི་རྗེས་ལ་ནམ་མཁར་ཉི་མ་སེར་ཐིང་ཐིང་ཅིག་ཤར་བ་རེད། དེ་ནས་ཨ་ཁུ་སྟོན་པས་ཕྱུ་པ་སྐམ་པོ་དེ་གོན་བྱས་རྟ་ལ་ཞོན་ནས་ཉི་མ་མ་བཞུད་གོང་ལ་རྒྱལ་པོའི་ཕོ་བྲང་ལ་འབྱོར་ཙམ་བྱུང་བ་རེད། རྒྱལ་པོས་ཨ་ཁུ་སྟོན་པ་མཐོང་མ་ཐག་ཡ་མཚན་ཆེན་པོ་སྐྱེས་ནས། འོ་ཙི། སྟོན་པ། ངའི་རྟ་མགྱོགས་པོ་དེ་འདྲས་ཡིན་ནའི་ཆར་གདུགས་ཟེར་བ་ཁྱད་ཆེ། རང་གི་གོས་ལོག་ནི་སྐམ་རྐྱང་རེད་ཤག་ཆར་ཐིགས་གཅིག་ཕོག་མི་འདུག་དེ་འདྲས་ག་འདྲས་བྱས་པ་རེད་ཨ། ཟེར་དྲིས་ཙང་། ཨ་ཁུ་སྟོན་པས་དགའ་མདོག་ཁ་པོའི་རྣམ་འགྱུར་ཞིག་བསྟན་རྗེས་རྒྱལ་པོ། རྒྱལ་པོ་རིན་པོ་ཆེ། ཁྱེད་རང་གིས་ང་རྟ་བཟང་པོ་འདི་འདྲས་ཤིག་གསོལ་རས་གནང་ཙང་ཐུགས་རྗེ་ཆེ་གནང་ཞུ་གི་ཡིན། དྲག་ཆར་མ་བཏང་གོང་ལ་རྟ་འདི་ང་ལྷ་ཡུལ་ལ་བསྐྱལ་བྱུང་། འོ་ཙི། ལྷ་ཡུལ་ཟེར་མཁན་དེ་དངོས་གནས་དེ་འདྲའི་མཛེས་པ་ལ། མེ་ཏོག་བརྒྱ་ཕྲག་མང་པོའི་ཁྲོད་ལ་བུང་བ་འཕུར་ལྡིང་བྱེད་ཀྱི། དྭངས་གཙང་གི་ཆུ་རྫིང་ནང་ལ་ཉ་མོས་འཁྱོག་འགྲོས་བྱེད་ཀྱི། སྐྱེད་མོས་ཚལ་གྱི་བསིལ་གྲིབ་འོག་ལ་ན་གཞོན་ཕོ་མོ་དེ་ཚོ། ཨ་ཙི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 ། ཆང་དང་གླུ་གར་ལ་རོལ་བྱས་གད་མར་ཤ། དཔེ་ལ་དཔེ་ལ་དཔེ་ལ། ལྷ་ཡུལ་གྱི་མཛེས་ལྗོངས་འདི་ངའི་ཡིད་དབང་རྦད་དེ་འཕྲོག་བྱས། ང་ཕོ་བྲང་ལ་ལོག་ཡག་ཡས་རྦད་དེ་གཏིང་བརྗེད་འགྲོ་གྲབས་བྱས་ཤག་བྱས་ཙང་ང་ཕྱི་འབྱོར་ལས་སོ། རྒྱལ་པོ་མཆོག་དགོངས་པ་ཐང་ཆད། ཅེས་ཞེ་འཁོན་གྱིས་བཤད། རྒྱལ་པོས་ཨ་ཁུ་སྟོན་པའི་སྐད་ཆ་དེ་གོ་བ་དང་། ཡིད་དབང་རབ་ཏུ་འཕྲོག་ཅིང་། ཉམས་དགའ་བའི་ཡུལ་ལུང་བཟང་པོ་ལྷ་ཡུལ་འདི་འདྲས་ལ་ང་འགྲོ་མ་ཐུབ་ན་ག་ནས་འགྲིག་པ་བསམ་པ་རེད། དེ་ནས་ཉིན་མོ་གཉིས་པ་དེ། རྒྱལ་པོས་གཟབ་སྤྲོས་ཡག་ཐག་ཆོད་སྤྲས་པས་མ་ཟད། སྒོ་ཐོན་ཁ་ལྷ་མོ་ཨ་ཁུའི་ལག་པ་ནས་ཞོན་རྟ་འཕྲོག་རྗེས། ཡ། རང་གིས་འདི་ཞོན་ཞིག་རང་ཞོན་རྟ་དེ་ང་སྤྲད་དགོས་ཡོད། ཟེར་ལབ་ནས་ཁོ་གཉིས་སྔ་སང་སང་ནས་ཐོན་རྗེས་རི་དྭགས་རྒྱག་པར་ཕྱིན་ཡོད། ཉིན་གུང་གི་མཚམས་ལ། གནམ་གྱི་མཐའ་ནས་སྤྲིན་ནག་ལང་ལོང་འཕྱུར། ལྷགས་པའི་རྒྱག་ཤུགས་ཡིན་ནས་རིམ་བཞིན་ཆེ་རུ་ཕྱིན་པ་རེད། རྒྱལ་པོའི་སེམས་ནང་ལ་ཉམས་དགའ་བའི་ལྷ་ཡུལ་འདི་བསམ་བློ་འཁོར་རྗེས་སེམས་དགའ་ལྷང་ལྷང་ཅིག་ཆགས་ནས་གླུ་ཆུང་ཕྲ་མོ་ཅིག་ངག་གི་སྦུག་ནས་བླངས། རྒྱལ་པོའི་མཇུག་ལ་ཡོད་པའི་ཨ་ཁུ་སྟོན་པས་རྒྱལ་པོའི་རྣམ་འགྱུར་འདི་མཐོང་དུས་གད་མོ་གཏིང་ནས་ཤོར་ཡོད། དེ་ནས་ཁྱུག་ཙམ་ཞིག་ཕྱིན་པ་དང་། གནམ་ནས་དྲག་ཆར་བབས་པ་རེད། ཨ་ཁུས་རྟ་བཟང་དེ་ཞོན་རྗེས་བྱ་འཕུར་བ་ནང་བཞིན་ཕོ་བྲང་ཕྱོགས་ལ་ཕྱིན་ཡོད། ཡིན་ནའི་རྒྱལ་པོའི་ཞོན་རྟ་འདིས་གོམ་པ་གང་ཡང་སྤོ་གི་མེད་པས་མ་ཚད་རྟ་ལྕག་ག་ཚོད་བཏང་ནའི་ལས་གུས་བརྩི་ཡང་བྱེད་ཀྱི་ཡོད་མ་རེད། དེ་འདྲས་བྱས་རྒྱལ་པོ་ཆར་ཆུས་སྦངས་རྗེས་འདར་སིག་སིག་ལ་སླེབས་ཡོད། ད་གཟོད་གཞི་ནས་ཨ་ཁུའི་གཡོ་འོག་ལ་ཚུད་པ་ཤེས་རྗེས་ཁོང་ཁྲོ་ཆེན་པོ་ཟ་ནའི་ལས་ག་བྱེད་འདི་བྱེད་མེད་པ་ཆགས་པ་རེད། ཉི་མ་མ་བཞུད་ཀྱི་མཚམས་ལ་ཆར་ཐག་ཆོད་རྗེས་གནམ་དྭངས། བཞུད་ལ་ཉེ་བའི་ཉི་ཟེར་གྱི་ཁྲོད་ནས་རྒྱལ་པོ་གཞི་ནས་ཕོ་བྲང་ལ་འབྱོར་ཙམ་བྱུང་བ་རེད། དེ་དུས་རྒྱལ་པོའི་རྣམ་པ་འདི་ལྟ་བཟོ་བདེ་བཟོ་མེད་པ་ཞིག་ཆགས་ཡོད། ཨ་ཁུ་སྟོན་པས་མགྱོགས་པོ་རྒྱལ་པོའི་མདུན་ལ་ཡོང་རྗེས་རྒྱལ་པོར་བསུ་བ་ཞུས་ཡོད། ཨ་ཁུས་རྒྱལ་པོ་མཐོང་ཙང་ཡ་མཚན་ཆེ་མདོག་ཁ་པོའི་སྒོ་ནས། ཨ་ཙི། རྒྱལ་པོ་རིན་པོ་ཆེ། ཁྱེད་རང་དེ་འདྲས་ག་འདྲས་ཆགས་པ་རེད། ཟེར་ལབ་ཙང་། རྒྱལ་པོས་ཁོང་ཁྲོ་ཆེན་པོ་ཟ་བའི་རྣམ་འགྱུར་ཞིག་བསྟན་རྗེས། ང་གདོན་འདྲེས་ཁྲིད་བྱུང་། ཟེར་ལབ་ཙང་། ཨ་ཁུ་སྟོན་པས་ལྷག་བསམ་རྣམ་དག་གི་ཚུལ་གྱིས། གདོན་འདྲེ་མ་རེད། གདོན་འདྲེ་ཁྱོན་མ་རེད། འདི་ཕལ་ཆེར་ལས་མེད་འགྲོ། ལས་རྒྱུ་འབྲས་འཁོར་བ་རེད། ཟེར་ལབ་ཡོད། ལྷན་རྒྱས། ཞུ་དིན་བྱ་གོ། ང་རང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་།